བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་2་པའི་ཚེས་པ་1་དང་། ཕྱི་ལོ་2015་ལོའི་ཟླ་བ་3་པའི་ཚེས་21་གཟའ་སྤེན་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་བོད་རིགས་སློབ་མ་ཁག་ཅིག་ལ་བཀའ་སློབ་དང་། རྒྱ་གར་བ་མི་སྣ་300་ལྷག་ལ་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་སྩལ་འདུག། ད་རིང་གྲོས་ཚོགས་སུ་བོད་རྒྱ་འབྲེལ་མོལ་གྱི་གནས་བབ་དང་འབྲེལ། དཔལ་ལྡན་སྲིད་སྐྱོང་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་གཏོང་རྒྱུ་དུས་རྟག་ཏུ་གྲ་སྒྲིག་ཡོད་ཅེས་བསྐྱར་ནན་གནང་ཡོད་པ་རེད། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་གྲྭ་བ་ཞིག་གསལ་བཤད་ཅི་ཡང་མེད་པར་ཉེན་རྟོག་མི་སྣས་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག། མན་ཌི་དང་མཚོ་པདྨ་གཉིས་ཀྱི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམ་པ་བཞུགས་སྒར་དུ་འཚམས་གཟིགས་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མཇལ་འཕྲད་གནང་འདུག། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་རྒྱལ་ས་ལྡི་ལིར་མཛད་འཕྲིན་སྐྱོང་བཞིན་ཡོད་པ་ལྟར། ཁ་སང་ཕྱི་ཚེས་20་ཉིན་རྒྱ་གར་དང་བོད་རིགས་སློབ་མ་ཁག་ཅིག་ལ་བཀའ་སློབ་དང་། རྒྱ་གར་གྱི་གནད་ཡོད་མི་སྣ་བརྒྱ་ཕྲག་བརྒལ་བར་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་སྩལ་འདུག། དགེ་ལས་སློབ་ཕྲུག་རྣམས་ལ་བསྩལ་བའི་བཀའ་སློབ་ཀྱི་མཛད་རིམ་དེ་ནི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་དང་། Peace Gem Foundation རྒྱལ་སྤྱིའི་ཚོགས་པ་བཅས་གཉིས་ཀྱིས་ཟུང་འབྲེལ་ཐོག་ནས་གོ་སྒྲིག་ཞུས་པ་ཞིག་དང་། བཀའ་སློབ་ཞུ་བར་ལྡི་ལིའི་རྒྱ་གར་སློབ་གྲྭ་ཁག་18་དང་། མངའ་སྡེ་ཇམ་མུ་དང་ཀ་ཤི་མི་རིའི་སློབ་གྲྭ་གཅིག། སེ་ལ་ཀུའི་བོད་ཕྲུག་ཁྱིམ་སྡེ་བཅས་ནས་ཁྱོན་དགེ་རྒན་དང་སློབ་ཕྲུག་200་ལྷག་བཅར་ཡོད་པ་རེད་འདུག། སྐབས་དེ་དུས་༸གོང་ས་མཆོག་གིས་ན་གཞོན་ཚོའི་ངོས་ནས་འགྲོ་བ་མི་ཚང་མ་གཅིག་མཚུངས་ཡིན་པའི་འདུ་ཤེས་འཛིན་དགོས་པའི་སྐོར་དང་། ཕན་ཚུན་ཡིད་ཆེས་དགོས་པ་དང་། དེ་བཞིན་གཞན་ལ་ཕན་ཐོགས་གང་ཐུབ་སྒྲུབ་ཐུབ་པ་བྱེད་རྒྱུའི་སྐོར་ལ་བླང་དོར་བཀའ་སློབ་བཅས་སྩལ་འདུག། བཀའ་སློབ་སྩལ་གྲུབ་པའི་རྗེས་སློབ་ཕྲུག་ཚོའི་ངོས་ནས་༸གོང་ས་མཆོག་ལ་ཚན་རིག་དང་འཕྲུལ་ཆས། འཇིགས་སྐུལ་རིང་ལུགས་པ་སོགས་དང་འབྲེལ་བའི་གནད་དོན་ཁག་ཅིག་གི་ཐོག་ལ་བཀའ་འདྲི་དགོངས་སྐོར་བཅས་ཞུས་འདུག། མཛད་རིམ་གོ་སྒྲིག་ཞུ་མཁན་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་བདེ་རྩ་ནི། ཕྱི་ལོ་1989་ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པ་དང་བསྟུན། གསར་འཛུགས་གནང་བའི་ཁེ་བཟང་མི་གཉེར་མཁན་དང་ཆོས་ལུགས་དང་མ་འབྲེལ་བའི་ཚོགས་པ་ཞིག་ཡིན་པ་རེད། བདེ་རྩ་དེས་འཛམ་གླིང་ནང་གི་མི་རིགས་དང་ཆོས་ལུགས། ལས་སྣེ་འདྲ་མིན་གྱི་མི་སྣ་ཁག་མཉམ་འཛོམས་ཐོག་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་ལྟ་བ་སྲུང་སྐྱོབ། དེ་བཞིན་འཚེ་མེད་ཞི་བའི་ལམ་ནས་རྩོད་རྙོག་སེལ་རྒྱུ་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐད་གྲོས་བསྡུར་གནང་རྒྱུའི་ལས་གཞི་མང་དག་ཞིག་སྤེལ་གནང་གི་ཡོད་པ་རེད། དེ་བཞིན་Peace Gem Foundation་ཞེས་པའི་རྒྱལ་སྤྱིའི་ཚོགས་པའི་སྐོར་ངོ་སྤྲོད་ཞིག་ཞུས་པ་ཡིན་ན། དེས་ན་གཞོན་ཚོ་ལ་རང་ཉིད་བརྒྱུད་བཟང་ཕྱོགས་ཀྱི་འགྱུར་བ་གཏོང་ཐབས་དང་། དེའི་བརྒྱུད་སྤྱི་ཚོགས་དང་འཛམ་གླིང་སྤྱིར་ཞབས་འདེགས་བསྒྲུབ་རྒྱུར་སྙིང་སྟོབས་སྤེལ་གྱི་ཡོད་པ་དང་། དེང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མྱོང་མཁན་མི་སྣ་13་ཚོགས་པ་དེའི་ཚོགས་མིའི་ཁོངས་སུ་ཡོད་པ་རེད། ཡང་ཁ་སང་ཉིན་རྒྱབ་ཏུ་༸གོང་ས་མཆོག་གིས་རྒྱ་གར་བ་མི་སྣ་340་ལྷག་ལ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རྩ་བ་ཤེས་རབ་ཀྱི་བཀའ་ཆོས་དབུ་འཛུགས་མཛད་འདུག། གསུང་ཆོས་དེའི་སྐབས་སུ་ལྡི་ལིའི་སྲིད་སྐྱོང་སྐུ་ཞབས་ནཱ་ཇིབ་ཇང་མཆོག་ཕེབས་གནང་ཡོད་པ་དང་། བཀའ་ཆོས་ཉི་མ་གསུམ་གྱི་རིང་སྩལ་རྒྱུ་རེད་འདུག། ད་རིང་སྐབས་15་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་དགུ་པའི་ལས་ཉིན་དྲུག་པ་གནང་ཡོད་པ་རེད། ད་རིང་གི་གྲོས་ཚོགས་ལས་རིམ་ནང་ད་ལྟའི་ཆར་བོད་རྒྱ་འབྲེལ་མོལ་གྱི་གནས་བབ་ཇི་འདྲ་ཞིག་ཏུ་གྱུར་ཡོད་མེད་དང་། འཛིན་སྐྱོང་ངོས་ནས་བོད་རྒྱ་འབྲེལ་མོལ་ཡོང་རྒྱུའི་རེ་བ་དང་ཡིད་ཆེས་ཇི་ཙམ་ཡོད་པ་སོགས་ཀྱི་སྐོར་ལ་སྐར་རྟགས་ཅན་གྱི་དྲི་བ་དང་། དེ་བཞིན་འཕྲོས་དོན་དྲི་བ་ཁག་ཅིག་ཕེབས་ཡོད་པ་རེད། སྐབས་15་པའི་གི་ཚོགས་དུས་དགུ་པའི་གི་སྐར་རྟགས་ཅན་གྱི་དྲི་བ་ཨང་ལྔ་པ། སྙན་སྒྲོན་ཞུ་ཡས་ལ་ཡ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་སྒྲིག་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ལེའུ་དོན་ཚན་7་པའི་དགོངས་དོན་22་པའི་དགོངས་དོན་ལྟར་གཤམ་གསལ་སྐར་རྟགས་ཅན་གྱི་དྲི་བར་བཀའ་ལན་གནང་སྐྱོང་ཡོང་བ་ཞུ་རྒྱུ། སྐབས་15་པའི་སྤྱི་འཐུས། བཀའ་ཤག་སྐབས་14་པའི་དགོངས་དོན་ལས་ཡུན་གང་འཚམ་སོང་ཟིན་པ་དང་། བོད་ནང་གི་གནས་སྟངས་ཀྱང་ཉིན་རེ་བཞིན་ཛ་དྲག་ཏུ་འགྲོ་བཞིན་པའི་ཐོག་རང་རེའི་རྒྱལ་གཅེས་དཔའ་བོ་དཔའ་མོ་རྒན་གཞོན་བར་གསུམ་ནས་རང་གི་གཅེས་པའི་སྲོག་ཀྱང་གཏོང་བཞིན་ཡོད། ལྷག་པར་བཀའ་ཤག་ནས་བོད་རྒྱ་ཞི་མོལ་ཚོགས་ཆུང་གི་ཚོགས་འདུའང་ཡང་ཡང་ཚོགས་གནང་ཡོད་པ་དང་། རྒྱལ་སྤྱིའི་ནང་དུའང་ལོ་ལྟར་ཕྱོགས་ཕེབས་གནང་བཞིན་ཡོད་སྟབས། དང་པོ། ད་ཆ་བོད་རྒྱ་འབྲེལ་མོལ་གྱི་གནས་བབ་ཇི་འདྲ་ཞིག་ཏུ་གྱུར་ཡོད་དམ། གཉིས་པ། ལྷག་པར་བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ཁོར་ཡུག་གང་ཞིག་བསྐྲུན་ཡོད་དམ། གསུམ་པ། རྒྱ་གཞུང་དང་ཐད་ཀར་འབྲེལ་མོལ་ཡོང་རྒྱུའི་ཐབས་ཇུས་གང་ཞིག་གནང་ཡོད་དམ། བཞི་པ། གལ་སྲིད་གནང་ཐུབ་མེད་ཚེ་རྒྱུ་རྐྱེན་གཙོ་བོ་གང་ཞིག་ཡིན་ནམ། ལྔ་པ། བོད་རྒྱ་འབྲེལ་མོལ་ཡོང་ཐབས་ཡོད་དམ་མེད། དྲུག་པ། འཛིན་སྐྱོང་ནས་བོད་རྒྱ་འབྲེལ་མོལ་ཡོང་རྒྱུའི་རེ་བ་དང་ཡིད་ཆེས་ཇི་ཙམ་ཡོད་དམ། བོད་རྒྱ་འབྲེལ་མོལ་ལས་དོན་ཐོག་རང་ཕྱོགས་ནས་འབད་བརྩོན་ཞུ་སྒོ་ཁག་ཞུས་དང་ཞུ་བཞིན་ཡོད། ནང་གསེས་དྲི་བ་ཁག་ལ་ད་ལྟའི་ཆར་ལན་འདེབས་ཞུ་བདེ་མ་མཆིས་ཞེས་ཞུ་ཡིན། ཐུགས་རྗེ་གནང་། སྐར་རྟགས་ཅན་གྱི་དྲི་བའི་ལན་འདེབས་གསལ་བཤད་དེའི་སྐབས་སྲིད་སྐྱོང་མཆོག་གིས་ནང་གསེས་དྲི་བ་ཁག་ལ་ད་ལྟའི་ཆར་ལན་འདེབས་ཞུ་བདེ་མ་མཆིས་ཅེས་པའི་སྐོར་གྱི་འཕྲོས་དོན་དྲི་བར་གསལ་བཤད་འདི་ལྟར་གནང་སོང་། དྲི་བ་འདི་གས་ལ་ད་ལྟའི་ཆར་ལན་འདེབས་ཞུ་བདེ་མ་མཆིས་ཤིང་། སྤྱི་ཡོངས་བསྡོམས་ཡོང་དུས་སྐབས་ལ་ཞིབ་ཕྲའི་ག་རེ་ག་རེ་བྱུང་ཡོད་དམ་མེད་ཞེས་བྱས་ཆ་ཚང་ཤེས་རོགས་ཞེས་བྱས་པའི་དེ་གོ་བ་དེ་ལེན་ཡོང་གི་འདུག། གཞན་མ་གཏོགས་སྤྱི་ཡོངས་ཐོག་ནས་ད་ལྟའི་གནས་སྟངས་ག་འདྲ་ཞིག་ལ་ཡོད་རེད་བྱས་པ་ཡིན་ན། སྤྱི་ཡོངས་ཐོག་གནས་སྟངས་འདི་ང་ཚོས་དུས་རྟག་ཏུ་ རླུང་འཕྲིན་ཡིན་པ་ཡིན་ནའི་ག་པར་ཡིན་ནའི་ཞུ་བསྡད་ཀྱི་ཡོད་རེད། གཙོ་ཆེ་ཤོས་འདི་རྒྱ་ནག་གཞུང་ལ་རག་ལས་བསྡད་ཡོད་རེད། ང་ཚོའི་ཐོག་ནས་འབད་བརྩོན་ཞུ་དང་ཞུ་མུས་ཡིན། ཨ་ནི་གོང་ས་མཆོག་སྐུ་ཚབ་རྣམ་པ་ག་དུས་ཡིན་ནའི་ག་པར་ཡིན་ནའི་ཡང་ཕེབས་ཡག་གི་གྲ་སྒྲིག་ཡོད་ཞེས་བྱས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད་རེད། འདི་གིར་བལྟས་བྱས་ནི་ངས་ད་ལན་དྲི་བ་འདི་གི་གཞི་བལྟས་ཡོང་དུས་སྒང་ལ་ཆ་ཚང་ཅིག་བཤད་ཤོག་ཟེར་ཡོང་དུས་སྒང་ལ་ད་ཆ་ཚང་འདི་ད་ལྟའི་ཆ་ལ་ཞུ་ཐབས་བདེ་པོ་མི་འདུག་ཞེས་འདི་ཞུས་པ་ཡིན་ཞེས་ཞུ་ཡིན། ཐུགས་རྗེ་གནང་། སྐབས་དེར་ལན་འདེབས་གསལ་བཤད་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་འབྲེལ་མོལ་ཆེད་གོང་ས་མཆོག་གི་སྐུ་ཚབ་གཏོང་རྒྱུ་དུས་རྟག་ཏུ་གྲ་སྒྲིག་ཡོད་ཅེས་བསྐྱར་ནན་གནང་འདུག། གནད་དོན་དེའི་སྐོར་ལ་གྲོས་ཚོགས་སུ་འཕྲོས་དོན་དྲི་བ་གཞན་ཁག་ཅིག་ཀྱང་ཕེབས་ཡོད་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་དྲི་བ་སོ་སོར་ལན་འདེབས་བཅས་གནང་ཡོད་པ་རེད། ད་གཉིས་ཕན་དབུ་མའི་ལམ་དེ་ལ་རྒྱ་ནག་གཞུང་འཛིན་པ་དབུར་བཞུགས་མཁན་གྱི་མཛད་གཙོ་རྣམ་པ་དེ་ཚོ་གིས་དགའ་མོས་བྱེད་མཁན་ག་ཚད་འདྲ་པོ་ཅིག་ཡོད་རེད་བསམ་ནས་ཚོད་དཔག་གནང་བཞིན་ཡོད། ཨ་ནི་རྒྱ་ནག་མི་མང་སྤྱི་མཐུན་རྒྱལ་ཁབ་ཀྱི་ནང་ལོགས་ལ་ཡོད་བསྡད་པའི་གི་ཚོགས་སྡེ་ཁག་ག་ཚད་ཅིག་གིས་གཉིས་ཕན་དབུ་མའི་ལམ་དེ་ལ་ཨ་ནི་རྒྱབ་སྐྱོར་ཡོང་གི་ཡོད་རེད་བསམ་ནས་ཚོད་དཔག་འདྲ་པོ་འདུག། མི་མང་ནང་ནས་དེ་ལ་རྒྱ་ནག་ཁོ་རང་ཚོ་ནང་ཞུགས་ཡོད་ད། རྒྱ་ནག་དམར་པོ་གཞུང་གི་སྒྲིག་འཛུགས་འོག་ལ་ཡོད་བསྡད་མཁན་གྱི་མི་མང་ནང་ནས་གཉིས་ཕན་དབུ་མའི་ལམ་དེ་ལ་དགའ་ཞེན་བྱེད་མཁན་ག་ཚད་འདྲ་པོ་ཡོད་རེད་ཅེས་འཆར་གཞི་བཞག་བཞིན་ཡོད། ད་དེ་ག་ནང་བཞིན་གཉིས་ཕན་བྱེད་ཀྱི་དགོས་དུས་ང་རང་ཚོའི་ངོས་ནས་ད་དེ་སྔ་བར་དུ་བློས་གཏོང་ས་མེད་ན་མེད་གཏོང་ཡོད་ཟེར་གྱི་ཡོད་རེད། མ་འོངས་པ་ལ་ད་རུང་བློས་གཏོང་རྒྱུ་འདྲ་པོ་གལ་ལྷག་འདུག་བསམ་ཡ་ཅིག་གཟིགས་བཞིན་ཡོད་ད། ད་བློས་གཏོང་ཡ་མེད་མ་སྲིད་པ་གཏོང་ས་རེད། ད་བློས་གཏོང་ཡ་གཅིག་ཡང་མི་འདུག་བསམ་ཡ་ཅིག་ག་འདྲ་འདྲ་ཅིག་འདུག་ཟེར་ནས་དེ་ཞུ་ཡ་ཡིན། ད་དེ་ཞུ་ཚོད་ཐིག་མ་རེད་ཅེས་ཅིག་ཞུ་ཡ་ཡིན། གཞི་རྩའི་ཕར་འདྲི་ཚུར་ལན་གྱི་བཀའ་མོལ་གནང་ཡོང་དུས་སྐབས་ལ། ཉི་མ་གཅིག་སྔོན་ལ་རྒྱལ་ཁབ་འགོ་ཁྲིད་ཅིག་ལྟ་བ་མཁྲེགས་པོ་ཞེ་པོ་ཟིན་མཁན་ཅིག་ཉི་མ་གཅིག་རྗེས་སུ་བཀའ་མོལ་གནང་བྱས་གནད་དོན་སེལ་དགོས་རེད་ཟེར་མཁན་ཆགས་ཡོད་པ་དེ་ཡོངས་གྲགས་རེད། དེ་ཡོང་དུས་སྒང་ལ་འགོ་ཁྲིད་ཀྱི་ནང་ལ་ཁོ་རང་ཚོ་གི་སེམས་ནང་ལ་ག་རེ་ཡོད་པ་དེ་རྟོགས་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་པ་ཡིན་ནའི་ཡང་ཡོད་མ་རེད་ཞེས་བྱས་མཐའ་གཅིག་ཏུ་ཞུ་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་ཡང་ཨ་ནི་ཡོད་རེད་ཞེས་བྱས་མཐའ་གཅིག་ཏུ་ཞུ་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་ཡང་འབད་བརྩོན་གནང་དགོས་ཡ་དེ་འབད་བརྩོན་གནང་བའི་ཐོག་ནས་དགོས་པ་རྒྱུ་མཚན་བགྲངས་བྱས་ཕར་ཕྱོགས་མི་གི་སེམས་པ་ལ་འགྱུར་བ་བཏང་བྱས་རེད་པ། དགོས་པ་རྒྱུ་མཚན་བགྲངས་བྱས་འདི་འབད་བརྩོན་བྱས་ང་ཚོའི་འགན་ཡིན་དུས་སྒང་ལ་སྤྱི་ཡོངས་ཀྱི་འགྲོ་སྟངས་འགྲོ་ལུགས་ཁོ་རང་དེ་འདྲ་ཡོད་དུས་ང་ཚོའི་ཐོག་ནས་དེ་གནང་དང་གནང་མུས་ཡིན་ཞེས་བྱས་ཞུ་ཡ་དེ་ཡིན། ཨ་ནི་ད་ལྟའི་ཆ་ལ་ཨ་ནི་གཞི་རྩའི་ད་ལྟ་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་དགོས་པའི་ཡིག་ཆ་ཡོད་བཞག་པ་འདི་ད་ག་རང་གནས་བསྡད་ཡོད་རེད་ཞེས་བྱས་ཞུ་ཡ་ད་ག་རང་ཡིན། ཐུགས་རྗེ་ཆེ། དེ་བཞིན་ད་རིང་གྲོས་ཚོགས་ལས་ཉིན་དྲུག་པའི་སྐབས་བོད་ནས་གསར་དུ་འབྱོར་བའི་ན་གཞོན་ལས་མེད་ཚོའི་ཆེད་དུ་སྦྱོང་བརྡར་ལས་གཞི་གང་དང་གང་གནང་ཡོད་པ་དང་། ད་བར་ལས་གཞི་དེའི་འོག་ན་གཞོན་གྲངས་ཇི་ཙམ་ལ་སྦྱོང་བརྡར་གནང་ཐུབ་པ་བྱུང་ཡོད་པ་སོགས་ཀྱི་ཐོག་སྐར་རྟགས་ཅན་གྱི་དྲི་བར་དཔལ་ལྡན་ནང་སྲིད་བཀའ་བློན་མཆོག་གིས་ལན་འདེབས་གསལ་བཤད་ཞུས་གནང་ཡོད་པ་རེད། སྤྱི་ལོ་2014-15ལོར་ལས་གཞི་འདིའི་འོག་གློག་ཀླད་དང་སྐྲ་བཟོའི་སྦྱོང་བརྡར་བཅས་ཁག་གཉིས་ཕུལ་ཡོད། གསུམ། གཤམ་གྱི་རེའུ་མིག་ནང་གསལ་ན་གཞོན་རྣམས་ལ་སྦྱོང་བརྡར་ཕུལ་ཡོད། གཅིག་དེ། སྦྱོང་བརྡར་སློབ་ཚན་དེ་གློག་ཀླད་ཕོ་91། མོ་87། བསྡོམས་པས་178། གཉིས་པ་ལ་སྐྲ་བཟོ། ཕོ་10། མོ་35། བསྡོམས་པས་45། ཁྱོན་བསྡོམས་སྦྱོང་བརྡར་ཕུལ་བའི་གི་ད་བར་སྦྱོང་བརྡར་ཕུལ་བའི་ནང་ལ། གྲངས་ཕོ་དེ་101། མོ་122། བསྡོམས་པས་223། བཞི། གོང་གསལ་གློག་ཀླད་སྦྱོང་བརྡར་དེ་བཞིན་ན་གཞོན་ནུས་སྟོབས་སྤེལ་ཆེད་མཐུན་འགྱུར་འཕར་མ་བསྐྲུན་པ་ཞིག་དང་། སྐྲ་བཟོའི་སྦྱོང་བརྡར་ཐད་རྩིས་ལོ་2014-15ཟླ་བ་12པར་སྦྱོང་བརྡར་ལེགས་གྲུབ་ཟིན་པའི་ན་གཞོན་གྲངས་45ལ་ལས་འཚོལ་རོགས་སྐྱོར་ཞུ་མུས་ཡིན། ལྔ། གོང་གསལ་ན་གཞོན་རྣམས་དང་མུ་མཐུད་འབྲེལ་བ་འཇོག་རྒྱུ་འབད་བརྩོན་ཞུ་མུས་ཐོག་ནང་སྲིད་ལས་ཁུངས་སུ་འབྲེལ་བ་ནམ་བྱུང་ལ་རོགས་སྐྱོར་དང་རམ་འདེགས་ཞུ་མུས་ཡིན་ཅེས་ཞུ་རྒྱུ། བོད་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་གྲྭ་པ་ཨ་མཆོག་འཇམ་དབྱངས་སྦྱིན་པ་ཞུ་བ་རྒྱ་ནག་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་ནས་ད་ལྟ་ཁོང་གི་གནས་སྟངས་གང་ཡིན་ཤེས་རྟོགས་མེད་པར་ལྷག་ཡོད་པ་རེད་འདུག། བརྒྱུད་ལམ་ཁག་གི་ནང་གནས་ཚུལ་དེའི་སྐོར་ཐོན་པར། ཉེ་ལམ་སྤྱི་ཟླ་3པའི་ཚེས་13ཉིན་གྱི་དགོང་མོ་མདོ་སྨད་བླ་བྲང་བཀྲ་ཤིས་འཁྱིལ་གྱི་གྲྭ་འཇམ་དབྱངས་སྦྱིན་པ་ལགས་གསང་སྤྱོད་ཉེན་རྟོག་པས་གསལ་བཤད་ཅི་ཡང་མེད་པར་བཙན་ཁྲིད་བྱས་པ་དང་། ད་ལྟའི་བར་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་ཁོང་འཛིན་བཟུང་གི་གནས་ཚུལ་གང་ཡང་འབྲེལ་ཡོད་ནང་མི་རྣམས་ལ་བརྡ་ལན་སྤྲད་མེད་པར་བརྟེན། ད་ལྟའི་གནས་སྟངས་གང་ཡིན་གསལ་པོ་མེད་པར་ལྷག་ཡོད་འདུག། དེ་སྔ་ཕྱི་ལོ་2008ལོའི་སྤྱི་ཟླ་5པའི་ཚེས་7གྱི་དགོང་མོ་རྒྱ་ནག་གཞུང་གི་དམག་མིས་བླ་བྲང་དགོན་པར་སྔོག་བཤེར་དང་སྦྲགས་གྲྭ་པ་170ལྷག་འཛིན་བཟུང་བྱས་པའི་སྐབས་དགེ་འདུན་པ་ཁོང་ཡང་འཇུ་བཟུང་གིས་ཉིན་གྲངས་40ཡས་མས་ཤིག་ལ་བཀག་ཉར་དང་རྡུང་རྡེག་མནར་གཅོད་བྱས་ཡོད་པ་ཞིག་ཡིན་འདུག། གྲྭ་འཇམ་དབྱངས་སྦྱིན་པ་ལགས་ནི་སྐྱེས་ཡུལ་ཨ་མཆོག་ཡར་རྒྱུད་ནས་ཡིན་ཞིང་དགུང་ལོ་43ཙམ་ཡིན་འདུག། རྒྱ་གར་ཧི་མ་ཅལ་མངའ་སྡེ་མན་ཌི་དང་མཚོ་པདྨ་བཅས་ས་གནས་གཉིས་ཀྱི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་རྣམ་པ་བཞུགས་སྒར་དུ་གཟིགས་སྐོར་དང་སྦྲགས། ད་རིང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མཇལ་འཕྲད་གནང་ཡོད་པ་རེད། བོད་དོན་རྒྱབ་སྐྱོར་བ་ཁོང་རྣམ་པས་བོད་མི་མང་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རྣམ་གཉིས་དང་བོད་མིའི་སྒྲིག་འཛུགས་ནང་སྲིད་བཀའ་བློན་མཆོག་བཅས་དང་མཇལ་འཕྲད་གནང་བ་དང་། དེ་བཞིན་ཕྱི་དྲིལ་ལྷག་པ་ཚེ་རིང་ཚོགས་ཁང་དུ་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་དང་མཇལ་འཕྲད་སྐབས། In the last two sessions, we had similar delegations from Mandi area, Bir area, and Kullu Manali area. The most important thing that you can do is, first of all, feel the pain of the Tibetans. And secondly, because you feel the pains of Tibetans, when we are in this situation today, as you have already extended, as you have already shown, especially the people of Himachal Pradesh, you have been very warm-hearted, broad-minded to accept Tibetans in your area. Thirdly, as you have mentioned, Himachal is also in Western Himalayas. So Tibet and Himalayas have very close link in the past and even now. When we are talking of a Lavi market, fair and all other things, this will have future implications. And fourthly, as much as there is lack of development in the border areas in the region, it is because the issue of Tibet. We are very, very touched by your statement. Kindly remember Tibetans, and in whichsoever we request you to help us. For example, even your coming here today is an expression of your support. If you continue to keep in touch with us in future, that is another important aspect. अभी बात हो रहा है कि आपके पब्लिक में འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་མི་དེའི་ཁོངས་སུ་ཧི་མ་ཅལ་མངའ་ཁུལ་མན་ཌི་དང་མཚོ་པདྨ་གཉིས་ཀྱི་འཕགས་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་སྦྲེལ་པོས་གཙོས་པའི་ཚོགས་མི་10ཕེབས་ཡོད་པ་རེད་འདུག། ད་རིང་གི་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། བོད་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་org་བཅས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་1་རེས་གཟའ་སྤེན་པ་དང་རེས་འགྲོགས་ཟླ་སྐར་ཁྲུམས་སྟོད་དེ། སྤྱི་ཟླ་3པའི་ཚེས་21་དང་འབྱུང་འཕྲོད་ས་ཆུ་ཡིན་པའི་ཚེས་ཆེན་བཟང་། དེ་ཉིན་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁང་པ་རྩིག་བཟོ་བྱེད་ཡ་དང་ཞིག་གསོ་བྱེད་པ། ཚེ་དང་གཡང་འགུགས་བྱེད་པ། ལམ་འཕྲང་དང་རྫིང་ཡུར་འདྲུ་བ་སོགས་དང་། མེ་ཏོག་སོགས་བཙུགས་པ་དང་། ཡུལ་མཁར་ལ་མིང་བཏགས་ཡ་སོགས་དང་། ཁྱི་གསར་གསོ་ཡ་ལ་བཟང་། ལྷག་པར་དུ་ལོ་རྟགས་གླང་ལོ་རྣམས་ཀྱི་བླ་གཟའ་ཡིན་པས་བཟང་བ་གཟིགས། འོན་ཀྱང་མགྲོན་གྱི་གནམ་སྒོ་ཡིན་པས་ཁྱིམ་དུ་མགྲོན་འབོད་བྱེད་རྒྱུར་ཉེན། བོད་རྒྱལ་ལོ་2142་དང་རབ་བྱུང་17པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་2པའི་ཚེས་2་རེས་གཟའ་ཉི་མ་དང་རེས་འགྲོགས་ཟླ་སྐར་ནམ་གྲུ་སྟེ། སྤྱི་ཟླ་3པའི་ཚེས་22་དང་འབྱུང་འཕྲོད་མེ་ཆུ་ཡིན་པའི་ཚེས་ཆ་ཉེན། དེ་ཉིན་ལས་དོན་སོགས་བྱེད་རྒྱུར་ཉེན་པ་རྣམས་ནི། ལྷ་ཁང་གསར་དུ་བཞེངས་ཡ་དང་རྨང་འདིང་བ། གཏར་སྲེག་བྱེད་པ། ཆུ་ལམ་སོགས་བཟོ་བཅོས་བྱེད་པ་སོགས་ལ་ངན་ཅིང་། ཚོང་གི་གནམ་སྒོ་ཡིན་པས་ཚོང་གསར་དུ་འགོ་འཛུགས་བྱེད་ཡ་དང་ཟ་ཁང་དང་ཚོང་ཁང་སྒོ་འབྱེད་བྱེད་ཡ་སོགས་ལ་ངན་པས་འཛེམ་པ་གནང་ན་བཟང་། གཞན་དེ་ཉིན་ཆུ་ཚགས་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་རྒྱུར་ཉེན་པ་ཡིན། ཉིན་དེར་ངེས་པར་དུ་འགྲོ་དགོས་རིགས་ནས་དེ་ཡི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་དེ་ལྡོག་ཐུབ་ཀྱི་ཡོད། གཞན་ཡང་དེ་ཉིན་དཔྱིད་ཉིན་མཚན་མཉམ་པའི་ཉི་མ་ཡང་ཡིན། ཐུགས་རྗེ་ཆེ།